བཞིན་པ་རླུང་བུ་འདི་ཁྲོད་ནས། སེམས་སེམས་པ་བཞིན་པ་ཆར་བ་དང་ཁྲོད་ནས། དཀར་དཀར་པོ་འདི་ནི་ཅི་ཚེ་ཤ་མེ་ཏོག་ཁྲོད་ནས་ཚར། གངས་ཆུ་སྔོན་མོ་སུ་བའི་ག་ལ་མེ་ཏོག་ང་། ཚོ་ག་ཡི་མགོ་བོ་ན་གུར་མ་མྱོང་། རེ་བ་ཆུང་རུང་ཨི་སེ་ན་ཕ་མ་མྱོང་། བྱམས་པའི་ལམ་ཞིག་འདམ་ནས་འདི་ཅི་ཤོག་ལ་འགྲོ། དེ་ནི་ང་ཚོ་བ་ཇོ་བ་མ་ཤི་ཀ། རེ་བ་གཞན་ལ་མ་སྐྱོ་རང་གི་ལག་ལ་འཛིན། ཁུ་སིམ་སིམ་ལ་མ་འཛིན་མངོན་འགྱུར་གསལ་དུ་འགྲོ། ཡིན་གཅིག་མིན་གཉིས་ཉོ་གི་ཡིན་པས། ཉོ་གི་ཉོ་ར། གོང་ཆེན་པོ་ཞེ་ན་རེད་འདུག་བ་ཁོ། ཁྱོད་རང་མོ་ཁོ་ཡག་པོ་གཅིག་ལྟོས་དང་ཁ་ན། ང་དེ་ག་རེ་བྱེད་ཡ་རེད། འདི་འབྲུ་བླུགས་རྒྱུ་འབྲུ་གནམ་ལ་ཡ་གཏོར་ཡ་དེ་འདྲ་རེད། འབྲུ་གནམ་ལ་གཏོར་གྱི་ག་རེ་བྱེད་ག་བས་ཟེར་ཡ་དེ་འདྲ། ཡ་ཁོ་ཚོ་གཅིག་གཏོང་ན་ཁོ། འོ་དེ། ད་ཡིན་གཅིག་མིན་གཉིས་ཉོ་གི་ཡིན་པས། ཡ་ཚུར་ཤོག་ན་ཁོ་ཁ་བཏགས་མི་དགོས་ཨེ། ང་ཉིན་ལུམ་ནས་མཇལ་བའི་ཚོར་བྱུང་། ག་འདྲས་བྱས་སོང་། ཉིན་ལུམ་ནས་མཇལ་བའི་ཚོར་བྱུང་། དེ་རིང་ང་རྣ་བའི་སྣང་ས་མེད་པ་ཉིན་ལུམ་ནས་གྲོགས་པོ་ར་མཇལ་རྒྱུ་བྱུང་། ད་ང་མི་ཁོང་ཚོ་གང་གས་རྒྱུས་ཡོད་རེད། ང་ས་ག་ལ་ངོ་ཤེས་པ་ད་རང་གི་ང་ད་རེས་དུས་ཉོས་པས་ན་ངས་དན་རྟགས་བྱེད་རོགས་ཞེས་སོག་པོའི་ནང་ལ་བསྐུར་ཡོད་ན་བོད་ཡོང་གི་དངོས་གཞི་ང་ལ་ཡོད་རེད་ད། དཀོན་མཆོག་རེད་ད་དེ་རེད། ཡོད་རེད། ང་པ་སངས་སངས་ཟེར་དུས་ད་ང་སྔོན་མ་ཆུང་དུས་དགུ་དུས་ཁྱེད་རང་ལ་མཇལ་མྱོང་ཡོད། དཀོན་མཆོག་མཇལ་མྱོང་ཡོད། ང་གཉིས་མཉམ་པོ་ལ་ལྟོ་ཟ་མྱོང་ཡོད་ང་། ཡ་ད་ཉོ་སུ་ཆེ་བའི་ཁོ་ཚོ་ཨ་ཉི་མ་ཧྲོ་མ་ཡ་ཧྲི་པོ་མ་ཡ་བྱུང་དུས་མ། ད་ངའི་གྲོགས་པོ་རྙིང་པ་རེད་ད། ང་ས་ག་ས་ག་ལ་བསྡད་ཡོད། ཉི་མ་ཧྲོ་མ་ཡ་ཧྲི་པོ་མ་ཡ་བྱུང་དུས་མ། བ་ས་རྒྱ་དེ་ཁོ་སུ་ཅི་ཡ། ངའི་གྲོགས་ཡ་ལྷ་གཅིག་ལབ་ཙག་ཅིག་བྱེད་ད་ཁོ་ཡག་པོ་གཅིག་ལབ་ད་ཁོ་ཚོ་གཅིག་ལབ་ཙག་ཅིག་ཟེར་ཁོ་ཚོ་གོ་མ་སོང་ས་ཡ། ད་ཉི་མ་ཨ་རོགས་བོད་པ་ཟེར་དུས་ཙང་ག་ད་ཅུང་གི་ད་ཅིག་སྐྱོ་ལོ་ཁོ་བྱས་གང་ལྟར་མི་ལ་ཡ་གྲོད་པོ་ཆེ་བྱས་དངུལ་ལོངས་བྱས་བསྡད་རེད། ད་དེང་སང་བུ་ལོན་བྱས་ཅིག་འོ་ཁྲི་སྟོང་ཕྲག་ཉི་མ་གཅིག་ལ་སྤྲོད་ཐུབ་མཁན་གྱི་མི་ཅིག་བྱས་པ་རེད། ད་གནང་ས་ད་མ་སོང་ན་འདས་ལོག་ཐེབས་བྱས་པས་ཁྱུང་གི་ད་ལྟ་ང་རང་ཚོ་བོད་རིགས་སྒང་ལ་ཡ་སྐྱོ་བོ་གང་ག་ཡ་གང་ལྟར་རོགས་རམ་ཁ་མེད་ན་མེད་བྱས་གནང་སོང་། ཐུགས་རྗེ་ཆེ། རྒྱ་ཆེའི་མང་ཚོགས་དོན་དག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། ངའི་གྲོགས་པོ་བཟང་པོ་སྔོན་མ་སྐྱོ་དུས་སྐོར་ལ་ཡ་ང་གཉིས་དངོས་གནས་དྲང་གནས་ཀྱི་དེ་རིང་གཉིད་ལམ་ཐུག་པ་ར་མི་འཇིག་མཇལ་བྱུང་། དངོས་འབྲེལ་བྱས་གཉིད་ར་མ་ཐང་པའི་ཚུར་གྱི་དངོས་པོ་བྱུང་། ད་ལྟ་ཐོབ་རྒྱག་ག་རྒྱག་དེ་ནས་མི་སྐད་ཆ་དྲིས་དུས་བསམ་བློ་བཏང་སྟེ་དྲན་དུས་ཙང་ག་སྔོན་མ་ཏོ་འཚོ་བ་སྐྱོ་དུས་སྐོར་ལ་ཡ་ང་གཉིས་བས་ཁྱོང་གི་འོ་སྙིང་པོ་ཆ་སྡུག་བྱས་ཀྱང་སྙིང་པོ་ཏོ་སྡུག་མྱོང་ཡོད། ད་ལྟ་ཁོ་རང་བས་ཁྱོན་ནས་དེ་འདྲས་ཀྱི་གནམ་ས་བླ་འོག་རྒྱུག་པའི་ཅི་ནང་ཞིག་གི་འོ་དེ་འདྲས་ཀྱི་དུས་ཚོད་ཀྱི་གཉིད་ལམ་ནང་ནས་རྣ་བའི་སྣང་ས་མེད་པ་མཇལ་བྱུང་། མཇལ་བ་དེ་བས་སྙིང་དབུས་ནས་དེ་རིང་ཐུགས་རྗེ་ཆེ་ཟེར་བྱས་ཀྱང་གུས་པས་ད་སྔོན་མ་སྐྱོ་དུས་ད་ངས་ཞུ་འདྲེ་ཕར་ཁོ་རང་ལ་ཕེ་ཡ་ཨ་མ་ང་སྐྱོ་སྐྱོ་སྐྱོ་བའི་ཚོར་བ་རྐྱང་རྐྱང་སྐྱེས་བསྡད་ར་ཁོ་རང་ལ་ཡ་ངས་སྐྱབས་འཇུག་ཞུས་ཀྱང་ང་འབྲུ་གནམ་ལ་གཏོར་ཡག་གི་ཡང་འདྲ་ཞིག་དེ་རིང་ང་སྙན་པའི་ཟུར་བྱེད་ཀྱང་གྲོན་ཆེ་གི་ཅིག་ཉོ་རོགས་བྱེད་ཐུགས་རྗེ་ཆེ་ཟེར་ཞུ་ཉིན། དེ་མིན་པ་རང་གི་གཉིད་ལམ་ཟེར་ག་རེ་ཟེར་རྨི་ལམ་གཉིད་ལམ་ཟེར་ན་ད་ཐེངས་ཀྱི་གཉིད་ལམ་ནང་བཞིན་གྱི་རྣ་བའི་སྣང་ས་མེད་པ་ཅིག་ལ་ཡ་ང་དེ་རིང་དེ་འདྲས་ཅིག་མཇལ་བྱུང་། ང་དྲན་པ་ད་མ་སོང་ན་མ་བཟོད་པའི་ཚོར་བྱས་བྱས་དེ་བསམ་བློ་བཏང་ཐེངས་ནས་ཅིག་ཐུག་མྱོང་ཡོད་པའི་ཚོར་མཇལ་མྱོང་ཡོད་པའི་ཚོར་ཅིག་སྣང་བ་བྱུང་། གཞི་ནས་བསམ་བློ་གཏོང་དུས་ཙང་ག་སྔོན་མ་ང་གཉིས་ལྟོ་ད་མ་སོང་ན་སྙིང་པོ་ཟས་བྱས་ཁྱེད་རང་སྐྱོ་བའི་སྐབས་ལ་ཡ་ང་སྙིང་པོ་ཤི་སྡོད་མཁན་གྱི་མི་ཡིན། ད་ལྟ་ང་རང་སྐྱོ་གོས་གཙོ་བོ་བྱས་ཞིང་པའི་ཁུལ་ལ་ལས་དུས་དུས་ཁྱེད་རང་མི་གནམ་ས་བླ་འོག་ལ་རྒྱུག་པའི་སྟོབས་ཆེན་པོ་དེ་འདྲས་ཅིག་ཆགས་དུས་ཙང་ག་ང་ཚོ་ཞིང་འབྲོག་མང་ཚོགས་ལ་སྐྱོ་བ་གང་ག་ག་རེ་དགོས་སྲིད་སྲིད་ཉོས་ག་རེ་འོ་ག་རེ་བྱེད་སྲིད་སྲིད་བྱས་བྱས་ཁྱེད་རང་ང་ཚོ་དངོས་འབྲེལ་བྱས་རྣ་བའི་སྣང་ས་མེད་པ་བླ་མ་ཕེབས་པའི་བཟོ་འདྲ་བྱུང་། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་ན། ཡ། འོ། ད་ཉོ་དགོས་ཨ་སྒོར་མོ། ཉོས་ཁར་བྱམས་པ་1600་རེད་འདུག་ཡ་སྤྲད་ཡ་སོང་། ཡ་ཕྱིན། ཕྱིན་ཕྱིན་ཕྱིན། ཡ་ཀོན་ཀྲུག་ཅིག་རྒྱབ་ད་ད། ཡ་དེ་ཁ་པར་དེ་ཁ་པར་དགོས་མེད་པས། ཡ་བུ་མོ་དེ་ཤོད་ད། རང་ངའི་སེང་གེ་སྤྲད་དགོས་སུ་ལབ་ཡིན་པ་ད་སྤྲད་དགོས་མ་རེད་པས། ད་ཀ་མི་དགོས། དེ་མི་དགོས་ད་ཀ་མི་དགོས་ང་། ཀོན་ཀྲུག་རྒྱབ་ཞུ་ཡ། རང་ང་ཚོ་ཅ་ལག་ངོ་ཤེས་ཀྱི་རེད་བ། ང་མིང་ག་རེ་ཟེར་དགོས་རེད། པད་མ་དབང་ཆེན། དེ་ཚུར་ཤོད་ད། པད་མ་དབང་ཆེན། ཡག་པོ་ལབ་ད་ག་འདྲ་ཟེར་དགོས་རེད། པད་མ་དབང་ཆེན། རང་ག་རེ་དགོས་ཡོད་ཟེར་གི་ཡོད། ཁྱོད་ལབ་གི་ཡིན་པས། 都可以。 都可以吗？ ང་ཚོ་ཀུང་སི་ཅ་ལག་ངོ་ཤེས་ཀྱི་པས། ག་རེ་ཡོད་ག་རེ་ཡོད་རེད། བུ་ཆུང་རྒོད་པོ། བུ་ཆུང་བཀྲ་ཤིས། ཨ་རོགས་བོད་པ། སི་ལིན་ད། ཨོ་དེ་ནས་ད་དུང་ག་རེ་ཡོད་རེད། ད་དུང་ཨ་རག་མི་འཐུང་གི་འཐུང་ཡ་རེད་ག་རེ་ཟེར་ག། ཨ་རོགས་བོད་པ། གླིང་རྡོ། ཨོ་གླིང་རྡོ་ཟེར་གོ་རེད་པས། ཡ་སེང་གེ་ཅིག་སྤྲད་ཡིན་ཁོ་སེང་གེ་ཅིག་ཁྱེར་ཤོག་ད། ཡ། སེང་གེ་སྤྲད་སོང་མི་སྤྲད་ཁོ་ཚོ། 你们说买还是不买？给他黄金，黄金戒指，真正的黄金 རེད་ད། གསེར་དངོས་པོ་རེད་ད། དངོས་གནས་ཡིན་ད་གྲོགས་པོ་ཚོ། ད་ག་རེ་བྱེད་ད། ཁ་ཚིག་ཁ་ཚིག་ཅིག་རང་། སེང་གེ་རང་གི་སྤྲད་གོང་གི་རེད། ངས་གོང་གི་རེད། ད་ངས་ད་རེས་ངས་མོ་ལ་ཅིག་གོང་བྱུང་དེ། དེ་འདྲ་ཅིག་མ་ཐོབ་ད་ཨ་ཙི་ཡ་ཁོ། ངས་གོང་ཉིན་ཡིན་ཟེར་ད་རང་གོང་ཅིག་ཡ་དེ་ཚུར་ཤོག་ད་རང་དེ་ཚུར་ཤོག་ད། ཕར་ལྟོས་ད་ཅིག་ངོ་ཚ་རེད། ག་རེ་ངོ་ཚ་རེད། དེ་ཀུ་ནི་བྱེད་མ་བ་རྒྱབ་ད་ཁྱོད་རིན་པོ། 兄弟们，买，给他送一个黄金还是不送嘛？你们说嘛。 ཁྱེད་ཚོ་ཅི་ཅི་ང་关注 ཞིག་རྒྱག་གི་མི་འདུག་བ། 送还是不送？来，送还是不送？ སྤྲད་དང་མི་སྤྲད། ཡ་ཚང་མ་ང་关注 རྒྱབ་ཤོག་ད། སོང་ན། ཡ་ཚང་མ་ང་抖音 ནས་ཡར་འཛུལ་ད་ག་ཡར་འཛུལ་ད་ཡར་འཛུལ་ད་ཡ། ང་关注 རྒྱབ་ཤོག་ཡོད་པས། 给还是不给嘛？你们说嘛。给的话每个人点一下关注。 དེ་དམར་པོ་ཁ་དེ་སེར་པོ་རྒྱག་དགོས་རེད་ཨ། དམར་པོ་ཁ་དེ་点དགོས་རེད། དེ་དམར་པོ་དེ་སེར་པོ་རྒྱག་ན་དེ་关注 ང་རྒྱག་གི་རེད། ཧ་གོ་སོང་ཨ། 这个红色上面点一下就变成黄色了，就点了关注啊，好不好？关注 རྒྱབ་ཚར་སོང་ན་གྲོ་གྲོ་གྲོ་རྒྱབ་ད་兄弟们。 ཨོ་དམར་པོ་དེ་སེར་པོ་རྒྱག་དགོས་རེད་ད། ཤ་ཉེ་སོ་ཡ་ཁོ་རེ། ཡ་གསེར་གྱི་མགུ་ཡ་རེད་ད། དངོས་གནས་ཡིན་ད། ད་དེ་འདྲ་ཅི་ད། ད་ཨ་ཡོ་དེ་འདྲ་མ་བྱེད་ད་ཅི་གར་ཅི་བ། ད་མི་མ་ཤི་ཟོག་གི་སྡོང་པོ་ཆེ་བ་རེད་ཟེར། མཇལ་བའི་དུས་ཀྱི་ཤར་རེད་བྱུང་རྗེས། མཇལ་བའི་དུས་ཀྱི་ཤར། ཨོ་ས་གང་འགྲོ་ས་ལ་བཀྲ་ཤིས་པ་ཤོག་ལས་གང་འགྲོ་ས་ལ་དོན་འགྲུབ་པ་ཤོག་བསམ་དོན་གྱི་ཆོས་བཞིན་འགྲུབ་པ་ཤོག་ཁྱེད་རང་གཏམ་བཟང་གི་ནམ་མཁའ་ཁམས་པ་སྨོན་ལམ་གྱི་ས་གཞི་ཆེན་པ། ཡུལ་འབྲུག་ཀུན་ལ་ད་མི་གང་ག་བདེ་སྐྱིད་སྤྲོད་མཁན་གྱི་མི་རེད། བཀྲ་ཤིས་བདེ་ལེགས། གཏམ་བཟང་གི་ནམ་མཁའ། དེ་གསེར་མགུ་ཨ། གསེར་མགུ་སྤྲད་གི་ད་ངས་བུ་མོ་ལ། ཅ་ལག་ཚང་མ་ངོ་ཤེས་པ་ཅི་ཡ། 你们知道产品就来找我啊，兄弟们，不能随便跟我要产啤酒哦，不是要黄金，ད་这个ཕར་ཕྱིན་ད་ཡ། རྒན་ལགས། ཁ་བཏགས་གི་ཁྱེད་རང་ལ་ཡ། དེ་འགྲོ་ན་འགྲོ། ང་ལས་ཀ་མ་ལས་ཡ་ཅིག་ད། ང་ལས་ཀ་མ་ལས་ཡ་ཅིག་ད་ཟེར། ཡ་ཁོར་ཅི་སང་ཆུ་ཁོང་གི་ཟེར་གི་པས། ངས་གོང་ཅི། ཡ་ཡག་པོ་ཕར་直播 ནས་བཏོན་ནས་ལབ་ད། ཆུ་མེད་ས་ཚོ་ལས། 兄弟们，没点关注的每个人点一下关注啊！ དོ་ཁུར་མ་བྱེད་དོ། དོ་ཁུར་ཅིག་བཟོ་རོགས་བྱེད། 在这个位置， དོ་ཁུར་ཅིག་བཟོས་ཨ། དོ་ཁུར་དོ་ཁུར། དམར་པོ་ཁ་དེ་སེར་པོ་རྒྱག་དགོས་རེད་ད། བུ་མོ་བསྟན་འཛིན་སྐྱིད་སྒྲོན། ད་ང་ཚོ་ཨ་རོགས་བོད་པ་ཐོན་རྫས་དེ་ད་ངོ་སྤྲོད་ཡག་པོ་བྱས་ཏེ། དེ་འདི་ད་དེ་གོང་ཅི་ད་བེ་ཚང་གོང་གི་རེད་ད། ང་གོང་ཉིད་དྲུག་འདུག་མ་གོང་ནས་ཡོང་མི་འདུག་ཡ། ལག་པ་ག་རེ་ཁྱེར་ཡོད། ད་མཛུབ་དཀྱུས་དེ་བུ་མོ་བསྟན་འཛིན་སྐྱིད་སྒྲོན་ལགས་རྒྱག་ནས། དེ་ནས་ཉིན་རེ་ནས་ཉིན་རེ་སྐེད་པ་ཕྲ་རུ་ཕྲ་རུ། སྐྲ་ལོ་རིང་རུ་རིང་རུ། རྐང་པ་རིང་རུ་རིང་རུ། སྙིང་རྗེ་རུ་རྗེ་རུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཚེ་རིང་ལོ་བརྒྱ་ཨང་གོ། འོ་ཡ། ཕར་སྟོན་དང་ཕར་སྟོན་དང་ཕར་སྟོན་དང་ལག་པ། སྙིང་རྗེ་པོ་རེད་འདུག་ཡ་ཡི་ཚེ་རིང་གི་མ་རིག་གནས་ཡག་པོ་སྦྱང་ང་སློབ་གྲྭ་ནས་ནི་ཨོ། ཡ་དེ་རང་སྤྲད་དགོས་དེ། ཨོ། ཡ་འགྲོ།